ད་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་བཞིན་20་ཐལ། མ་བྱུང་མ་བྱུང་ཟེར་བཞིན་ཅུང་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་གྲངས་ཡིན་གསུངས་པ་ནང་བཞིན་ཅིག་ང་ཚོ་མི་ཚེ་ཁོ་ད་སྐྱེས་པ་ནས་བྱེད་དུ་ཕྱིན། ད་ལོ་བཅུ་གྲངས་བར་དུ་ནི་ཆུང་བྱིས་པ་ད་བྱིས་པ་བསམ་མེད་རེ་ཞིག་ངང་འགྲོ་བསྡད་ཀྱི་རེད། དེ་ནས་ཅིག་ད་11་12་ནས་ཡར་བྱས་20་ཟ་མ་ཟིན་བར་དུ་ཡར་ད་དབང་པོ་ཡར་དར། བློ་གྲོས་དེ་ཡར་བཀྲ་རུ་ཕྱིན། ད་ཡོང་བའི་ཁ་ཐུག་ལ་ཡར་ད་ཅིག་ཕྱེད་ཀ་བསམ་བློ་ཐོངས་རྒྱུ་ཡོད་མདོག་རོ། ཕྱེད་ཀ་ཅིག་བང་གིན་བང་གིན་རུ་ཅིག་ངང་ནས་འདུག་སེ་ཡར་ཕྱིན། དེ་ནས་20་ཟ་མ་ཟིན་ནས་ཡར་བྱས་ཡང་ཅིག་ད་ཅིག་ཁྱིམ་སོ་ཟིན་ཡག་འགྲོ་ཅིག་དེ་འདྲའི་གི་གཉེན་སྒྲིག་བྱེད་ཡག་གི་མཚོན་པའི་ཅིག་དེ་འདྲའི་རུ་ཅིག་ངང་ནས་ཡང་བས་མི་ཚེ་ལང་ལིང་ཞིག་ཕྱིན། དེ་ནས་30་སོ་གྲངས་རེ་སླེབས་ཡོང་དུས་ཙམ་ནས་ཡང་ཅིག་ད་མི་ཚེ་འདི་ད་ཅིག་ཡང་ཅིག་ལྟོ་གོས་ཅིག་གྲ་འགྲིག་པོ་བྱུང་ཡག་རུ་ཅིག་ད་ཨེ་ནི་ཅིག་སྤུ་གུ་ཅིག་ད་ག་སོག་རེ་གསོ་ཚགས་བྱེད་ཡག་གི་མཚོན་པའི་དེ་འདྲའི་ཅིག་ངང་ལ་ཕྱིན། ཨེ་ནི་ད་40། དེ་ནས་50་ཟེར་ཙམ་ནས་ཨེ་ནི་མགོ་ལ་སྐྲ་དཀར་རུ་ཅིག་སྐྱེས། ཨེ་ནི་ད་ཏོག་ཙམ་ད་རྒ་བའི་མངོན་རྟགས་རུ་ཁོ་གཞི་ནས་ཅིག་སླེབས་ཡོང་དུས་ཨེ་ནི་ད་ཨེ་ནི་སྡུག་སྐད་རུ་གཞི་ནས་འགོ་ཚུགས་བྱས་ད་འདུག་སེ་འགྲོ་རྒྱུ་རེད། དེ་ནས་50། 60། ཨ་ནི་70། 80། ཡིན་ནའི་སེམས་ཀྱི་ནང་ལོགས་ལ་ཡ་རྟག་འཛིན། ད་ཅིག་བྱེད་རྟག་འཛིན་གྱི་བསམ་པས་ཅིག་ད་དུང་ཡིན་ནའི་གཅིག་བྱེད། ད་དུང་ཡིན་ནའི་རྒྱུ་གཅིག་བསགས་རྒྱུ་གཉིས་བསགས་བསམ་པ་རུ། དགྲ་འདི་བཏུལ་གཉེན་འདི་སྐྱོང་བསམ་པ་རུ་ཅིག་ཨ་ནི་པོར་ཏོ་མོར་ཏོ་ཆགས་ནས་ད་འདུག་སེ་འགྲོ་བསྡད་ཀྱི་རེད་བ། བསམ་བློ་ཡག་པོ་བཏང་མ་ཤེས་ན་འདུག་ཨ་ནི་ག་རེ་མོ་ད་མི་ཚེ་སྐོར་འདུག་སེ་འགྲོ་རྒྱུ་རེད་ནི། ཡང་མི་ཚེ་ད་ག་ངང་ནས་གཅིག་རྫོགས། ཡང་མི་ཚེ་གསར་པ་ཞིག་ད་མི་ཚེ་གསར་པ་ཞིག་མེད་ན་ཡང་སྐྱིད་རྒྱུ་ཟེར་མི་འདུག་ག་ལོ་100་ཙམ་རིང་ལ་ཡ་ད་དེ་འདྲ་ཞིག་ངང་ནས་མི་ཚེ་ཕྱིན་ན་སུས་བྱེད་ཟེར་གྱི་འདུག་གས། ཡང་སྐྱེ་བ་སྔ་ཕྱི་བསམ་བློ་བཏང་པ་ཡིན་ན་དེ་བས་ཀྱང་ནས་མི་ཚེ་གུམ་ཞིག་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་ག་སྐྱེ་བའི་བཟོ་འདྲ་ཆགས་པ་ཡིན་ན་ཆོག་ག་ཡ་ད། སོ་སོ་མ་སྐྱིད་པ་རོགས་མ་སྐྱིད་པ་ཆོག་ག་ཡ་ད། དེ་འདྲ་ཡིན་དུས་ཙང་ནས་ཨོ་ད་མི་ཚེ་དོན་དང་ལྡན་པ་ཞིག་བྱེད་ཡ་སོ་བསམ་བཞིན་དུ་བྱེད་ཡ་ཞིག་མ་བྱུང་ན། ཁོ་རང་གར་འདུག་སེ་ཉོན་མོངས་པའི་གཞན་དབང་ལ་བཏང་བྱས་འདུག་སེ་ཆུས་འཁྱེར་ནས་བསྡད་ཕྱིན་པའི་བཟོ་འདྲ་ཅིག་འདུག་ཕྱིན་པ་ཡིན་ན། ཅིག་ཞི་ཕུག་བདེ་བ་བྱུང་ཡང་ཁག་པོ་རེད།